གསུམ་བཅུའི་དུས་དྲན་ཐེངས་54པའི་ཐོག་ལ་ཚོགས་པ་ལྔས་ཀྱི་བསྒྲགས་གཏམ་འདི་སྒྲོག་སྦྱང་ཞུ་ཆོག་པ་བྱེད། གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་ནི་བོད་མིའི་སེམས་ལ་ན་ཟུག་བཏང་བའི་སྐྱོ་གར་གྱི་ཉིན་མོ་ཞིག་ཡིན་པ་དང་། བོད་མི་ཡོངས་ཀྱིས་མ་གྲོས་བསམ་པ་གཅིག་མཐུན་ངང་རྒྱལ་ཁབ་བསྐྱར་འཛུགས་ཀྱི་འཐབ་རྩོད་ཆེད་སྤོབས་སེམས་སྐྱེད་དགོས་པའི་ཉིན་མོ་ཞིག་ཀྱང་ཡིན། དེ་རིང་འཛམ་གླིང་ས་གནས་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཡོངས་ཀྱིས་རྣམ་པ་འདྲ་མིན་ཐོག་ནས་དུས་དྲན་སྲུང་བརྩི་ཞུ་བཞིན་ཡོད་ལ། འདས་ཟིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་ཁོང་ཚོའི་ནང་མི་གཉེན་ཉེ་བཅས་ལ་བསྟོད་དབྱངས་གུས་འདུད་ཞུ་རྒྱུ་ཡིན། ཕྱི་ལོ་1951ཟླ་བ་5པའི་ཚེས་23ཉིན་རྒྱ་ནག་གཞུང་གིས་བཙན་སྐུལ་སྒྲིག་གཞི་གི་འོག་ནས་གྲོས་མཐུན་དོན་ཚན་17པར་མིང་རྟགས་བཀོད་པ་ནས་བཟུང་། རང་སྐྱོང་ལྗོངས་ཟེར་བའི་ནང་སྲིད་དབང་ཆ་གཞི་རྩའི་ས་གནས་གཞུང་ལ་ཡོད་པའི་ཁས་ལེན་དམ་འཇོག་བྱས་ཡོད་ཀྱང་། ཕྱི་ལོ་1951ནས་1959ལོའི་བར་གྱི་མི་ལོ་8ཙམ་ལ་བོད་རྒྱ་མཉམ་ལས་བྱེད་པའི་འགན་ལེན་དངོས་ཀྱི་ཐོག་ནས། རྒྱ་གཞུང་གིས་ཁས་ལེན་དམ་འཇོག་བྱས་པའི་མི་རིགས་ས་ཁོངས་རང་སྐྱོང་ཞེས་པ་ནི་བོད་མི་རིགས་རྩ་མེད་བཟོ་བའི་ཐབས་ཇུས་ཤིག་དངོས་ར་འཕྲོད་པར་བརྟེན། བོད་ཀྱི་མི་སེར་རྣམས་བ་ཆེ་འུ་ཐུག་གི་ཐོག་ནས་རང་ཡུལ་སྲུང་སྐྱོབ་བྱེད་པའི་འཐབ་རྩོད་ཀྱི་ལམ་བུར་མི་ཞུགས་ཀ་མེད་བྱུང་། འཐབ་རྩོད་འདི་ནི་བོད་མི་ཚོས་རང་ཡུལ་རང་སྐྱོང་གི་འདེམས་ཀ་བྱེད་པའི་ཡང་དག་པའི་བགྲོད་ལམ་གཅིག་དང་། ལོ་རྒྱུས་ཀྱི་ཉམས་མྱོང་ཐོག་ནས་བལྟས་ན་འདི་ལས་ལྷག་པའི་གདམ་ག་གཞན་མེད་པར་ར་སྤྲོད་བྱུང་ཡོད། དེར་བརྟེན་རྒྱ་དམར་བཙན་རྒྱལ་རིང་ལུགས་དང་མི་སེར་སྤེལ་བའི་རིང་ལུགས་རྩ་མེད་བཟོ་ཆེད། འཐབ་རྩོད་འདིའི་ནང་བོད་ཀྱི་སེར་སྐྱ་མི་མང་ཙམ་མ་ཟད། ཞི་བདེ་དང་དྲང་བདེན་ལ་དགའ་བའི་འཛམ་གླིང་མི་མང་གིས་ཀྱང་ཆ་ཤས་ངེས་ཅན་ཞིག་བླངས་ཡོད་སྟབས། འདིའི་ཐོག་ནས་བོད་དོན་འཐབ་རྩོད་འདི་རྒྱལ་སྤྱིའི་རང་བཞིན་ལྡན་པའི་འཐབ་རྩོད་ཅིག་ཡིན་པ་གསལ་པོ་མཚོན་ཡོད། ད་ལྟའི་བོད་ཀྱི་གནས་སྟངས་ཀྱི་ཆ་ནས་བཤད་ན། འདས་པའི་ལོ་ཤས་ནང་བོད་གཞིས་བྱེས་གཉིས་སུ་བཙན་རྒོལ་རྒྱབ་སྐྱོར་ཆེད་རྒྱལ་གཅེས་དཔའ་བོ་དཔའ་མོ་100ལྷག་གིས་རང་ལུས་མེར་སྲེག་གནང་བ་དེ་ནི། མི་རིགས་ཀྱི་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་འཐབ་རྩོད་ཅིག་རེད། དེའི་ཐོག་ནས་བོད་དོན་འཐབ་རྩོད་དེ་ལོ་རྒྱུས་ཀྱི་དུས་མཚམས་གསར་པ་ཞིག་ལ་སླེབས་ཡོད་པ་མཚོན་ཡོད། དེ་བས་ཀྱང་གལ་ཆེ་བ་ཞིག་ནི། འདི་ལོ་རྒྱལ་དབང་སྐུ་ཕྲེང་13པ་ཆེན་པོས་བོད་རང་བཙན་གསལ་བསྒྲགས་བསྐྱངས་ཏེ་མི་ལོ་ཧྲིལ་པོ་100འཁོར་བར་དུས་ཚོད་ཁྱད་པར་ཅན་འཁེལ་ཡོད། མན་ཇུ་གོང་མས་བོད་རྒྱའི་མཆོད་ཡོན་འབྲེལ་བ་བེད་སྤྱད་དེ་བལ་ཡུལ་ཧམ་ཟ་ཇེ་ཆེར་ཕྱིན་པའི་དབང་གིས། རྒྱལ་དབང་སྐུ་ཕྲེང་13པ་ཆེན་པོས་ཕྱི་ལོ་1913ལོར་བོད་རྒྱ་མཆོད་ཡོན་གྱི་འབྲེལ་བ་ཙམ་ལས་གོང་འོག་དང་ཁོངས་གཏོགས་ཀྱི་འབྲེལ་བ་མེད་པའི་རྒྱལ་འབྲེལ་ཆབ་སྲིད་ཀྱི་ངོ་བོ་གསལ་བསྒྲགས་གནང་བ་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་། བོད་ཀྱི་ཉེ་རབས་ལོ་རྒྱུས་ཐོག་ཆབ་སྲིད་ཀྱི་དོན་སྙིང་ལྡན་པའི་དཀྱོག་མཚམས་རང་བཞིན་གྱི་ལོ་ཞིག་ཡིན། དེ་དང་ཆབས་ཅིག་འདི་ལོ་ནི་ཞི་ཅིན་ཕིང་གིས་འགོ་ཁྲིད་བྱས་པ་དང་། རྒྱ་ནག་གི་འགོ་ཁྲིད་གསར་པ་འཕོ་འགྱུར་འགྲོ་བའི་ལོ་ཞིག་ཡིན་པར་བརྟེན། བོད་དོན་འཐབ་རྩོད་ཀྱི་ངོས་ནས་བཤད་ན་དེ་ཡང་གལ་གནད་ཆེ་བའི་དཀྱོག་མཚམས་ཤིག་ལ་འཁེལ་ཡོད། དཀྱོག་མཚམས་དེ་གསུམ་གྱི་ཁྲོད་ནས་བོད་དོན་བདེན་མཐའ་གསལ་ཐུབ་མི་ཐུབ་ནི་གཙོ་བོ་ང་ཚོ་རང་ཉིད་ཀྱི་བྱ་སྤྱོད་དང་ཆབ་སྲིད་ཀྱི་འགུལ་སྐྱོད་བྱེད་སྟངས་ལ་ཐུག་ཡོད་པས། བོད་ཡུལ་བོད་མིས་སྐྱོང་བའི་སྐལ་བཟང་དུས་སྐབས་ཤིག་གི་དོན་དུ་ང་ཚོའི་ཆབ་སྲིད་ཀྱི་འགུལ་སྐྱོད་ཡོད་ཚད་ཡང་དག་པའི་ལམ་བུ་དེ་ཁྲིད་དགོས་པ་ཡིན། ཚོགས་པ་ལྔས་ཀྱི་ཐུན་མོང་ངོས་འཛིན། དང་པོ་དེ་རྒྱ་དམར་མི་སེར་སྤེལ་མཁན་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ངོ་རྒོལ་ཆེད་བོད་ཕྱི་ནང་གཉིས་ནས་རང་སྲེག་གནང་མཁན་ཞལ་གྲངས་བརྒྱ་ཁ་ཁེངས་པ་དེར། རྒྱལ་སྤྱིའི་ཐོག་ཁ་ཡོད་ལག་ཡོད་ཀྱི་བདག་སྤྲོད་མ་གནང་ཕྱིན། དེ་ཡིས་འགྲོ་བ་མིའི་རིགས་ཀྱི་དྲང་བདེན་དང་འཚེ་བ་མེད་པའི་འཐབ་རྩོད་ལ་གྱོང་གུད་ཆེན་པོ་ཕོག་རྒྱུ་མ་ཟད། མི་རྣམས་ལོག་སྤྱོད་དབང་སྒྱུར་བའི་ཁྲོད་གཉའ་ཞུམ་བག་འཁུམ་ངང་མིག་དཔེ་ངན་པ་ཆགས་རྒྱུ་ངེས་གཏན་ཡིན། གཉིས་པ་དེ་གསར་དུ་འཕོ་འགྱུར་བྱུང་བའི་རྒྱ་དམར་གཞུང་གི་འགོ་ཁྲིད་ཚོས་བོད་ནང་ཆེས་མ་མཐའི་མི་གཤིས་དང་མཐུན་པའི་སྲིད་བྱུས་ཙམ་ཡང་ལག་བསྟར་མ་བྱས་པར། ད་ལྟའི་ཀླ་ཀློའི་བྱ་སྤྱོད་འདི་མུ་མཐུད་རྒྱུན་འཁྱོངས་བྱས་པ་ཡིན་ན། ཁོང་ཚོ་མི་རེ་གཉིས་ཤིག་ལོ་རྒྱུས་ཐོག་གི་ནག་ཉེས་ཆགས་པ་ཙམ་མ་ཡིན་པར། བོད་རྒྱ་མི་རིགས་གཉིས་བར་གསང་ཐབས་མེད་པའི་ཤ་འཁོན་གྱི་རྨ་ཁ་ཆེན་པོ་ཞིག་བཟོ་རྒྱུ་ངེས་གཏན་ཡིན། གསུམ་པ་དེ་བོད་རྒྱ་འོག་ཏུ་ཤོར་བའི་གོ་རིམ་ཁྲིམས་མཐུན་མིན་པ་ཙམ་མ་ཡིན་པར། བོད་སྲིད་རྒྱ་ལག་ཏུ་ཤོར་བ་དང་ཆབས་ཅིག་རྒྱ་བོད་མི་རིགས་གཉིས་པོ་རྒྱལ་ཁབ་གཅིག་གི་སྒྲོམ་གཞིའི་ནང་ལོ་60བསྡད་པའི་གནས་སྟངས་འདི་བཞིན། གཅིག་སྡུད་སྒེར་གཅོད་གཞུང་གི་འོག་མི་རིགས་འདི་གཉིས་མཉམ་གནས་ཐུབ་ཐབས་མེད་པ་གསལ་བཤད་བྱས་པ་འདི་ཡིན་སྟབས། གནད་དོན་འདིར་གཟུར་གནས་རྒྱ་རིགས་མང་ཚོགས་ལའང་ངེས་ཤེས་སྐྱེ་ཐུབ་པར་ང་ཚོས་རེ་སྐུལ་ནན་བཤད་ཞུ་རྒྱུ་ཡིན། བཞི་པ། ང་ཚོའི་ངོས་ནས་བཤད་ན། གསུམ་བཅུའི་སྒེར་ལངས་ཀྱི་དུས་དྲན་འདི་སྲུང་བརྩི་ཐེངས་རེ་བྱས་པ་ནི། མིའི་ཚེ་སྲོག་དང་འབྲེལ་བའི་ཉེན་མཆོང་ངམ་འཕག་འཚག་ཐེངས་རེ་ཡིན་པ་གསལ་པོ་མཚོན་ཡོད། འོན་ཀྱང་འཐབ་རྩོད་ཀྱི་རྒྱལ་ཁ་ནི་རྒྱུན་འཁྱོངས་རང་བཞིན་དེ་ཡིན་སྟབས། 1959ལོར་བོད་ནང་གསུམ་བཅུའི་སྒེར་ལངས་ཆེན་མོ་ཐོག་མར་བྱུང་བ་ནས་དེ་རིང་གི་བར་དུ་མི་ལོ་54ཕྱིན་པའི་རིང་བོད་ཕྱི་ནང་གཉིས་ནས་དུས་དྲན་འདི་དང་འབྲེལ་བའི་འབོད་སྒྲ་འཇགས་མྱོང་མེད་ཁར། ད་ཆ་བོད་ཕྱི་ནང་གཉིས་སུ་འཐབ་རྩོད་ཀྱི་ངར་ཤུགས་ཇེ་རྒྱས་དང་རྣམ་གྲངས་ཇེ་མང་། ཁྱབ་ཚད་ཇེ་ཆེར་ཡིན་པ་བཅས་ཀྱི་གསལ་བཤད་ཐུབ་པ་ནི། བོད་མི་རིགས་ལ་མཚོན་ན་ཕོ་སེ་མོ་ལ་ཐུག་གི་བར་དུ་ལོག་སྤྱོད་དང་དབང་སྒྱུར་ལ་མོས་མཐུན་ངོས་ལེན་བྱ་རྒྱུ་མིན་པ་གསལ་བཤད་བྱས་པ་དེ་རེད། ཚོགས་པ་ལྔའི་ཐུན་མོང་གི་དགོས་འདུན་དང་པོ་དེ། རྒྱ་གཞུང་གིས་རང་ལུས་མེར་སྲེག་གནང་མཁན་རྣམས་ཀྱི་ནང་མི་དང་འདས་པོ་ལ་བསྔོ་སྨོན་འདས་མཆོད་བྱེད་མཁན་བཅས་ལ་ལོག་ཁྲིམས་སྣ་ཚོགས་བཟོས་ནས་ཉེས་མེད་མང་ཚོགས་བཙོན་འཇུག་བྱེད་ཀྱིན་པའི་བྱ་སྤྱོད་རྣམས་འཕྲལ་མར་མཚམས་འཇོག་དགོས་པ་དང་། དེ་བཞིན་བཙན་འོག་ན་སྡུག་སྦྱོང་མནར་གཅོད་ཚད་མེད་མྱོང་བཞིན་པའི་ཆབ་སྲིད་བཙོན་པ་ཡོད་ཚད་ངེས་པར་གློད་གྲོལ་གཏོང་དགོས། གཉིས་པ། རྒྱ་དམར་གཞུང་གིས་བོད་ཆོལ་ཁ་གསུམ་ནང་དྲག་པོའི་ཁྲིམས་གཞི་བསྡམས་འདུག་པ་དེ་རྣམས་འཕྲལ་མར་ཕྱིར་འཐེན་དགོས་པ་དང་། རྒྱལ་སྤྱིའི་རང་བཞིན་གྱི་སྐུ་ཚབ་ཚོགས་པ་ཁག་དང་རང་དབང་ལྡན་པའི་གསར་འགོད་པ་རྣམས་དངོས་ཡོད་གནས་སྟངས་རྟོག་ཞིབ་ཆེད་བོད་ནང་ངེས་པར་གཏོང་ཐུབ་པ་དགོས། གསུམ་པ། རྒྱ་གར་གཞུང་མང་གཉིས་ཀྱིས་བོད་ཀྱི་འཐབ་རྩོད་ཐོག་ད་བར་ཚད་མཐོའི་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་སྦྲགས། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་དང་། ལྷག་པར་དུ་བོད་ནང་རྒྱ་ནག་གིས་བཙན་འཛུལ་བྱས་པ་དེས། རྒྱ་གར་གྱི་བདེ་འཇགས་ལ་ཐད་ཀར་ཉེན་ཁ་ཡོད་པའི་སྐོར་ལ། ཁ་ཡོད་ལག་ཡོད་ཀྱི་སྲིད་བྱུས་གཏན་འབེབས་གསལ་བསྒྲགས་ཡོང་བའི་རེ་སྐུལ་ནན་པོ་ཞུ་རྒྱུ་ཡིན། ཞེས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་དང་བོད་རང་དབང་སློབ་ཕྲུག་ཚོགས་པ། བོད་ཀྱི་93ལས་འགུལ་ཚོགས་པ་བཅས་ནས་ཕྱི་ལོ་2013ཕྱི་ཟླ་3པའི་ཚེས་10ཉིན་བཞུགས་སྒར་རྡ་རམ་ས་ལ་ནས།